ཞུ་རྒྱུ་ཡོད་རེད། གཙུག་ལག་ཁང་ལ་མཆོད་མཇལ་ཞུ་རྒྱུ་ཡོད་རེད། གཙུག་ལག་ཁང་ལ་སྐུ་ཕྱག་ཕུལ་རྒྱུ་ཡོད་རེད། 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 ང་ཚོ་ཚང་མ་གཙུག་ལག་ཁང་ལ་འགྲོ། ང་ཚོ་ཚང་མ་གཙུག་ལག་ཁང་ལ་འགྲོ་འགྲོ། གཙུག་ལག་ཁང་ལ་མཆོད་མེ་འབུལ་རྒྱུ་ཡོད་རེད། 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 གཙུག་ལག་ཁང་ལ་སྐོར་ར་ཟ་རྒྱུ་ཡོད་རེད། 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 ང་ཚོ་ཚང་མ་གཙུག་ལག་ཁང་ལ་འགྲོ་འགྲོ། ང་ཚོ་ཚང་མ་གཙུག་ལག་ཁང་ལ་འགྲོ་འགྲོ། གཙུག་ལག་ཁང་ལ་སྨོན་ལམ་རྒྱབ་རྒྱུ་ཡོད་རེད། གཙུག་ལག་ཁང་ལ་སྨོན་ལམ་རྒྱབ་རྒྱུ་ཡོད་རེད། འོ་ཡ། སློབ་ཕྲུག་ཚོ། ད་བར་གསེང་ཚར་སོང་ཨ། ད་ང་ཚོ་ཡང་མུ་མཐུད་ནས་སློབ་ཚན་འདིའི་སྦྱོང་ཚན་འདི་ག་དེ་འགྲོ་གི་ཡིན་ད། ཨ་ནི་དེ་སློབ་དེབ་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ། བྱ་ཚིག་རྣམས་འོག་གི་རྫ་མའི་ནང་བླུགས། འོ་ད་འདི་ག་རེ་ཟེར་དགོས་རེད། སྦྱོང་ཚན་དང་པོ་འདིའི་ནང་ལ་ག་རེ་བྱེད་དགོས་རེད་ཟེར་ན། འོག་དེ་གཅིག་འདུག་ཨ། འདི་རྫ་མ། རྫ་མ་ཡིན་པའི་སྐད་ཆ་རེད་ད་དེ། ཨ་ནི་རྫ་མ་འདིའི་ནང་ལོགས་དེ། འདིའི་ནང་ལོགས་ནས་བྱ་ཚིག་འཚོལ་བྱས། བྱ་ཚིག་ག་རེ་ཡོད་པ་དེ་གའི་ཆ་ཚང་འདི་རྫ་མའི་ནང་ལ་མར་བླུགས་ལབ་དགོས་རེད། མཁྱེན་སོང་ཨ། ད་ཡང་བྱ་ཚིག་མ་ཡིན་པ་དེ་ཚོ་བླུགས་ན་ནོར་བ་རེད་པ། རྫ་མའི་ནང་བླུགས་ལབ་དུས་ང་ཚོས་རྫ་མའི་ནང་ལོགས་ལ་བླུགས་ཐུབ་མ་རེད་ལས། རྫ་མའི་དེ་དེ་བྲིས་བཞག་ཞུ་རེད་པ། འདི་དེ་དེ་ཡ་དེའི་བྱ་ཚིག་ཡིན་པའི་ཡི་གེ་ག་རེ་ཡོད་ནའི་དེ་ལ་ཡི་གེ་ཆུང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 ་བྲིས་བཞག་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་རེད། ད་རྫ་མའི་ནང་བླུགས་པ་དང་གཅིག་པ་རེད་ད། འོ་དེ་འདྲས་བྱས། ཨ་ནི་ཡི་གེ་དེ་གའི་དེ་ཁྱེད་རང་གིས་ཀློག་ཡག་ཡིན་ད། དེའི་ནང་ལ་ཨ་ནི་དང་པོ་དེ་འགྲོ་རེད་པ། དེ་ནས་ལམ་རེད་པ། འོ་དེ་ནང་བཞིན་བྱས་ཁྱེད་རང་གིས་མར་ཀློག་ཨ་ནི་དེའི་ནང་ནས་བྱ་ཚིག་ག་རེ་རེད་དོ། བྱ་ཚིག་ཡིན་པ་དེ་ཚུར་བླུགས། བྱ་ཚིག་མིན་པ་དེ་གཡུག་བཞག་རང་འཇགས། འོ་འདུག་བྱས་སྦྱོང་ཚན་དང་པོ་དེ་འདྲས་གནང་ཡག་ཡིན་ད། ད་དེ་ནས་སྦྱོང་ཚན་གཉིས་པ། བརྗོད་ཐུང་འདི་ལས་བྱ་ཚིག་ལྔ་ཟུར་འདོན་གྱིས། འོ་ད་བརྗོད་པ་ཐུང་ཐུང་ཅིག་ཡོད་འོག་དེ་ལ་ཡ། བརྗོད་པ་ཐུང་ཐུང་དེའི་ནང་ལོགས་ནས་བྱ་ཚིག་ལྔ་ཚུར་འཚོལ་བྱས་ཟུར་དུ་ཚུར་བཏོན་ཤོག་དེ་འོག་དེ་ལ་ཡ་ཨ་ནི་བྱ་ཚིག་དེ་གའི་བྲིས་སའི་ས་ཆ་བཞག་ཡོད་དེ། ས་ཆ་འོ་དེའི་ནང་དེ་ཚུར་བྲིས་བཞག་ཡ་རེད་ད། ཤེས་སོང་ཨ། འོ་ད་དེ་བརྗོད་པ་དེ་ཁྱེད་རང་གིས་ཀློག་ཡག་ཡིན་པ་བྱས། ཁྱེད་རང་གིས་ཀློག་དགོས་རེད་ད། སྦྱོང་ཚན་རེད་པ། ཁྱེད་རང་ཏོག་ཙམ་སྦྱང་དགོས་རེད་པ། ཨ་ནི་མར་ཀློག་གི་ཀློག་གི་ཀློག་གི་བྱེད་དང་ཨ་ནི་ཧ་གོ་གི་རེད། ལམ་སང་ཨ་ལས་དེ་གའི་བྱ་ཚིག་འཚོལ་མ་ཐུབ་ནས་ཨ་ལས་འདུག་སེ་མར་ཀློག་བྱས་དོན་དག་དེ་མགོ་ཚོས་པ་བྱེད་དང་། དོན་དག་མགོ་ཚོས་ན་བྱ་ཚིག་ག་གི་ཡིན་མིང་ཚིག་ག་གི་ཡིན་ལམ་སང་ཧ་གོ་ཡོང་གི་རེད་པ། འོ་དེ་འདྲས་བྱས་ཡག་པོ་ཅིག་ཀློག་ཚར་སོང་ན་གཞི་ནས་བྱ་ཚིག་ག་རེ་རེད་དོ་དགོངས་པ་ཡག་པོ་བཞེས། འདིའི་འོག་དེ་རྐྱང་ཡག་ཡིན་ད། འོ་ཡ། ཨ་ནི་སྦྱོང་ཚན་གཉིས་པ་དེ་འདྲས་བྱས་ཚར་བྱས། འོ་ད་དེ་ནས་སྦྱོང་ཚན་གསུམ་པ། རི་མོ་རེ་ལ་བྱ་བ་རེ་སྦྱོར། དཔེར་ན། སྤོ་བོས་རླུང་འཕྲིན་ལ་ཉན། འོ་ད་འདི་ག་རེ་ཟེར་བ་རེད་ཟེར་ན། སྦྱོང་ཚན་ད་ལྟའི་འདིའི་སྦྱོང་ཚན་གསུམ་པ་དེ་ལ་ཡ་ག་རེ་རེད་ཟེར་ན། དེའི་འོག་དེ་རི་མོ་མང་པོ་ཞིག་འདུག་ཨ། རི་མོ་འདི་གས་དེ་ཨ་ནི་ག་རེ་རེད་དོ། ད་འདིའི་རི་མོ་འདི་གས་ལ་ཡ་བྱ་ཚིག་རེ་རེ་སྦྱར་དགོས་གོ། ད་འདིའི་བྱ་བ་བྱས་ཏེ་འདུག་ཨ། བྱ་བ་ག་རེ་ག་རེ་བྱེད་དོ། འདི་བྱ་ཚིག་རེ་རེ་སྦྱར་གྱི་བསྡད་དགོས་རེད། དཔེར་ན་ཆ་བཞག་ན་དེ་ཐ་མ་ཐ་མ་དེ་ལ་ཡ་སྤོ་ལགས་གཅིག་གིས་ ཨ་ནི་རླུང་འཕྲིན་ཉན་བསྡད་འདུག་བ། འོ་དེ་དང་པོ་དེ་རི་མོ་དང་པོ་དེ་ལ་རེད་ད། རི་མོ་དང་པོ་དེ་སྤོ་ལགས་གཅིག་གིས་རླུང་འཕྲིན་ཉན་བསྡད་འདུག་བ། འོ་འདི་བྱས་བྱས་ཨ་ནི་སྤོ་བོས་རླུང་འཕྲིན་ཉན་ཞེས་ད་དེ་དཔེ་མཚོན་རབ་ཅིག་གཅིག་དེ་དཔེར་བརྗོད་རབ་ཅིག་དེ་བརྒྱབ་འདུག་བ། ད་འདི་འདྲ་པོ་བྱས་བྱས་ཨ་ནི་ཁྱེད་རང་ཚོས་འདི་གས་ལ་མིང་ག་རེ་བཏགས་ནའི་ཁྱེད་རང་འདོད་པ་རེད་ད། ཁྱེད་རང་གི་སྤུན་ཀྱག་ཡིན་ནའི་འགྲིག་གྲོགས་པོ་ཡིན་ནའི་ག་རེ་མིང་བཏགས་ནའི་འགྲིག་གི་རེད། ཁྱེད་རང་ཕ་མ་དང་ག་རེ་མིང་བཏགས་ནའི་འགྲིག་གི་རེད། འདི་གས་གང་ལྟར་བྱ་བ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ད་ལྟ་ཡི་གེ་གཅིག་དང་འདི་ནང་བཞིན་བྱ་ཚིག་རེ་རེ་སྦྱར་དགོས་ཀྱི་ཡོད་རེད་ཟེར་ལབ་ད། འོ་འདི་ཕྱག་ལས་དེ་གནང་ཡག་ཡིན་ད། ཁྱེད་རང་ཚོ་སྦྱོང་ཚན་གསུམ་པ་དེ་ལ་ཡ། སྦྱོང་ཚན་བཞི་པ། རི་མོ་དང་པོ་དེ་རྟགས་མེད་པའི་སྐབས་ཀྱི་རི་མོར་བལྟས་ཏེ་མཐུན་སྦྱོར་གྱིས། ད་མཐུན་སྦྱོར་ག་རེ་བྱེད་དགོས་རེད། སྦྲུལ་གྱི་ལས་ཀ་ག་རེ་བྱེད་ཀྱི་འདུག་དེ་གཟིགས་ཀྱི་གཟིགས་ཀྱི་དེ་ནས། ཞོག་གཡས་དེ་སྦྲུལ་བཅས་སེམས་ཅན་དེ་གས་ཀྱི་མིང་འདུག་ཨ། ཞོག་གཡོན་དེ་ལ་ཡ་དེ་གས་ཀྱི་བྱ་བ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་གས་དེ་འདུག་ཨ། འདི་བྱས་བྱས་ག་རེ་བྱེད་ཀྱི་འདུག་རི་མོ་ལ་གཟིགས་ཀྱི་གཟིགས་ཀྱི་ཁྱེད་རང་གི་ཕ་ཆུང་ངོ་དེ་དང་མཐུན་པ། ཨ་ནི་འདུག་རྟགས་རྒྱག་གི་རྒྱག་གི་བྱས་བཞག་འགྲིག་གི་རེད་ལ། ཡང་མེད་ན་ཨང་ཀི་རྒྱབ་བཞག་ནའི་འགྲིག་གི་ཡོད་རེད། འོ་འདུག་བྱས། སྦྱོང་ཚན་དང་པོ་དེ་འོ་འདི་གནང་ཡག་ཡིན་ད། ཁྱེད་རང་གི་རི་མོ་ལ་གཟིགས། དཔེར་ན་ཡི་གེ་དེ་ཀློག་ག་གི་ག་གི་རེད་དོ། སེམས་ཅན་གྱི་མིང་དེ་གས་གཅིག་ཀློག་མཚོ་ཆུང་ངོ་གི་བྱ་བ་དེ་གཅིག་ཀློག་གླང་ཆེན་གྱི་བྱ་བ་ག་རེ་བྱེད་ཀྱི་འདུག་སྤྲེའུ་གི་བྱ་བ་ག་རེ་བྱེད་ཀྱི་འདུག་ཨ་ནི་བྱ་གི་ག་རེ་བྱེད་ཀྱི་འདུག་ཨ་ནི་སྦྲུལ་གྱི་ག་རེ་བྱེད་ཀྱི་འདུག་དེ་གས་ཚང་མ་ཕ་ཆུང་ངོ་ནས་དེ་བྱ་བ་བྲིས་བཞག་རོགས། འདི་ཕར་ཚུར་མཐུན་པ་དེ་ཕར་ཚུར་རྟགས་རྒྱག་ནའི་འདྲ། ཨང་ཀི་བརྒྱབ་ནའི་འདྲ་ཅིག་འདུག་གནང་ཡག་ཡིན་ད། འོ་འདི་སྦྱོང་ཚན་དང་པོ་དེ་དེ་འདྲས་རེད། ད་དེ་ནས་སྦྱོང་ཚན་གཉིས་པ་དེ། སྦྱོང་ཚན་བཞི་པའི་སྡེ་ཚན་གཉིས་པ་ཟེར་ནའི་འདྲ། རི་མོ་གཉིས་པ་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། རྟགས་ཡོང་བའི་རྗེས་སུ་རི་མོར་བལྟས་ཏེ་བྱ་ཚིག་རེ་སྦྱར་དགོས། འོ་ད་རྟགས་ཡོང་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་གིས་ག་རེ་བྱེད་དགོས་རེད། སེམས་ཅན་དེ་གས་ག་རེ་ག་རེ་བྱེད་ཀྱི་འདུག་གཅན་གཟན་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་གཅན་གཟན་ད་རི་དྭགས་དེ་ཚོ་ད་ཚང་མ་རྟགས་ཡོང་བའི་རྗེས་ལ་ཁོང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་འོ་འདི་ཡང་དེ་ནས་བྱ་ཚིག་འདིའི་ནང་ལ་ཡང་ཚིག་ཡོད་རེད། དེ་གས་དེ་ཀློག་གིན་ཀློག་གིན་འོ་མཚོ་ཆུང་ངོ་དེ་མིང་རྒྱག་ཡ་རེད་ད། འོ་འདི་དེ་འདྲས་དེ་འདྲས་བྱེད་ཀྱི་འདུག་འོ་དེ་འདྲས་བྱས་རྒྱག་ཡ་བྱས། བྱ་ཚིག་རེ་སྦྱར་ཡག་བྱས་རྒྱབ་ལོགས་དེ་རེད་བ། སྤྱང་ཀིས་ཤིང་སྡོང་འགྲམ་ནས་ག་རེ་བྱེད་ཀྱི་འདུག་ཨ་ནི་ནེ་ཙོས་ཤིང་སྡོང་གི་སྒང་ནས་ག་རེ་བྱེད་ཀྱི་འདུག་འོ་དེ་ཚོའི་གྲས་དེ་ཁྱེད་རང་གིས་ཨ་ནི་ཕ་ཆུང་ངོ་དེ་ལ་ཡ་འཕུར་འགྲོ་གི་འདུག་ལྟ་གི་འདུག་ཞེས་བྱ་ཚིག་རེ་རེ་སྦྱར་ཡག་རེད་ད། འོ་དེ་འདྲས་བྱས་སྦྱོང་ཚན་གཉིས་པ་འདུག་ད་དེ་སྦྱོང་ཚན་གསུམ་པའི་སྡེ་ཚན་གཉིས་པ་དེ་འོ་དེ་འདྲས་གནང་ཡག་ཡིན་ད། སྡེ་ཚན་གསུམ་པ་དེ་ལ་ག་རེ་ཡོད་རེད་ཟེར་ན། ད་ཅི་སྔོན་ལ་ཡ་རྟགས་ཡོད་པ་དང་མེད་པ་གཉིས་ཆ་གཟིགས་ཚར་བ་ཡིན་པ། ག་རེ་ག་རེ་བྱེད་ཀྱི་ཡོད་མེད་ཅིག་ཁྱེད་རང་ཚོ་མཐོང་སོང་ཨ། ད་འདི་བྱས་བྱས་ཨ་ནི་གསུམ་པ་དེ་ལ་ཡ་རྟགས་ཡོད་པ་དང་མེད་པའི་རི་མོ་ལ་བལྟས་ཏེ་སེམས་ཅན་སོ་སོས་ཅི་ཞིག་བྱེད་ཀྱི་ཡོད་པའི་བརྗོད་དུམ་རེ་བྲིས། འོ་ད་དེ་ན་རྟགས་ཡོད་པ་དང་མེད་པའི་རི་མོ་འདི་གཉིས་ལ་བལྟས་པའི་རྗེས་ལ་སེམས་ཅན་སོ་སོ་སོས་ག་རེ་ག་རེ་བྱེད་ཀྱི་འདུག་འོ་དེ་འདྲས་ཀྱི་སྐོར་ལ་ཁྱེད་རང་གིས་རྩོམ་ཡིག་བཟོ་རབས་ཐུང་ཐུང་ཞིག་བྲིས། རིང་པོ་ཞེ་དྲག་བྲིས་མི་དགོས། སྟར་པ་གཅིག་གཉིས་བྱས་པ་ཅིག་དཔེ་ཆ་བཞག་ན་འདིའི་འོག་དེ་དཔེ་མཚོན་ཞིག་སྤྲད་ཡོད་ད། དཔེར་ན། ནེ་ཙོ་ཤིང་སྡོང་གཉིས་ཀྱི་བར་ནས་འཕུར་བའི་སྐབས་རྟགས་ཡོང་བ་དང་ཤིང་སྡོང་སྒང་ནས་འཕུར་ཏེ་སོང་། འོ་དེ་ག་རེ་བྱེད་ཀྱི་འདུག་ཡིན་ནའང་ག་ལ་སོང་། ནེ་ཙོ་དེ་ཤིང་སྡོང་གཉིས་ཀྱི་བར་ནས་འཕུར་བྱས་ཡོང་པའི་སྐབས་ལ་ཡ་རྟགས་ཡོང་གི་འདུག་རྟགས་ཡོང་པ་ཡིན་ཙང་ལམ་སང་ཤིང་སྡོང་གི་སྒང་ལ་ཡ་འཕུར་སོང་། སྔོན་ལ་ཤིང་སྡོང་གི་བར་ལ་འཕུར་འགྲོ་གི་འདུག་རྟགས་ཡོང་ཙང་ཤིང་སྡོང་སྒང་ལ་འཕུར་གི་འདུག་ལབ་སོང་། འོ་དེ་ནང་བཞིན་ཨ་ནི་སྤྲེའུ་རྟགས་མ་ཡོང་པའི་སྐབས་ལ་སྤྲེའུ་ག་འདྲས་བྱེད་ཀྱི་འདུག་རྟགས་ཡོང་ནས་སྤྲེའུ་གིས་ག་རེ་བྱས་སོང་། འོ་དེ་ཚོའི་གྲས་དེ་ག་འདྲ། ཁྱེད་རང་ཚོའི་ངོས་ནས་དགོངས་པ་བཞེས་ཀྱིན་བཞེས་ཀྱིན་ལ་ཡ། སེམས་ཅན་རེ་རེ་གི་བྱེད་སྟངས་དེ་རྟགས་ཡོད་པ་དང་མེད་པའི་སྐབས་ཀྱི་བྱེད་སྟངས་རེ་རེ་བྱས་བྱས་འདུག་མ། ག་ལེ་ག་ལེ་ལ་བྲིས་ཡག་ཡིན་ད། ཨ་ནི་བརྗོད་པ་ཐུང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 ་བཟོ་ཡག་ཡིན་ད། འོ་དེ་གས་དེ་ཁྱེད་རང་ཚོས་ཏོག་ཙམ་བྱས་བྱས་ཨ་ནི་སྦྱོང་ཚན་དེ་བྱེད་སྟངས་དེ་འོ་དེ་འདྲས་དེ་འདྲས་བྱས་ངོ་སྤྲོད་ཞུས་པ་གཞིར་བཟུང་བྱས་སྦྱོང་ཚན་དེ་ཡག་པོ་གནང་རོགས་གནང་ཞུ་ཡག་ཡིན་འདུག་འོ་ཡ། ད་ང་ཚོ་འདུག་བྱས་བྱས་རྒྱུན་སྤྱོད་བྱ་ཚིག་གི་སློབ་ཚན་དེ་གས་འདུག་ཚར་སོང་ཨ། འདིའི་ནང་ལོགས་ལ་ད་ཁྱེད་རང་གིས་ཕལ་ཆེར་ཨ་ནི་བྱ་ཚིག་དེ་གས་དེ་མཁྱེན་པ་ཙམ་མ་ཟད་པའི་དེ་གས་དེ་ཨ་ནི་ཅིག་སྐད་ཆའི་ནང་ལོགས་ལ་བེད་སྤྱོད་བྱེད་སྟངས་དང་བཅས་པ་ཅིག་མཉམ་དུ་ལ་སློབ་དེབ་དེའི་ནང་ལ་འདུག་ཨ། དེ་བྱས་བྱས་ཕལ་ཆེར་ཁྱེད་རང་གིས་ཨ་ནི་དེ་བྱ་ཚིག་གི་ཐོག་ལ་ཡ་ཨ་ནི་བེད་སྤྱོད་བྱེད་སྟངས་དང་བཅས་པ་ཅིག་ཡག་པོ་ཞེ་དྲག་ཤེས་ཡོད་རེད། མང་པོ་མ་ཤེས་ནའི་ཤེས་པ་དེ་སྤུས་དག་པོ་ཤེས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་ལྟའི་དེའི་སློབ་ཚན་དེའི་ནང་ལ་ཡང་ཏན་ཏན་ཨ་ནི་བྱ་ཚིག་ཁ་ཤས་ཅིག་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་སྤུས་དག་པོ་ཞེ་དྲག་ཅིག་སྦྱངས་ཡོད་རེད་བསམ་གྱི་འདུག་འདི་བྱས་བྱས་མུ་མཐུད་ནས་སྦྱངས་པ་འདི་གས་དེ་ངས་ག་དུས་ཡིན་ནའི་ལས་ཁྱེད་རང་ཚོ་ལ་ཡང་བསླབ་བྱ་ཏིག་ཏིག་དེ་ག་རེ་ཞུ་གི་ཡོད་ཟེར་ན། ཁྱེད་རང་གིས་བོད་སྐད་ག་རེ་སྦྱངས་པ་དེ་དུས་རྒྱུན་དུ་ནས་ང་ཚོ་བོད་པ་ནང་ཚོགས་ཐུག་པའི་ཁ་ཐུག་ངེས་པར་དུ་བེད་སྤྱོད་གནང་དགོས་རེད་ད། རེད་བ། སློབ་ཕྲུག་ཚང་མ་ལོག་གིས་ཁྱེད་རང་ཚོ་བོད་པ་ལུང་པ་གཞན་པ་ཅིག་ལ་བསྡད་ཡོད་ནའི་བོད་པ་དེ་གས་འཛོམས་པའི་ཁ་ཐུག་བོད་སྐད་རང་གི་ཐོག་ནས་ཕར་ཚུར་བཀའ་མོལ་གནང་པ་ཡིན་ན། ཏན་ཏན་ང་རང་ཚོའི་བོད་སྐད་འདི་འཛམ་བུ་གླིང་འདིའི་ཐོག་ལ་མ་ཡལ་བྱས་བྱས་གསོན་པོ་ལ་གནས་ཐུབ་ཡག་གི་རེ་བ་ཆེན་པོ་ཡོད་རེད། འདི་ཡིན་དུས་ཁྱེད་རང་ཚོ་ལ་ལས་འགན་ཞིག་ཡོད་རེད་ད། འདི་བྱས་བྱས་ངེས་པར་དུ་བོད་པ་འཛོམས་པའི་ཁ་ཐུག་ལ་བོད་སྐད་དེ་བེད་སྤྱོད་གནང་རོགས་གནང་། ད་ལྟའི་བྱ་ཚིག་དེ་ཚོའི་གྲས་དེ་ཨ་ནི་ཅིག་ག་རེ་དྲན་པ་དེ་ཕར་ཚུར་གསུང་རེས་གནང་བ་ཡིན་ན་ཏན་ཏན་ཁྱེད་རང་ཨ་ནི་བོད་ཡིག་ཡར་རྒྱས་འགྲོ་ཡ་ལ་ཁྱེད་རང་ཙམ་མ་ཟད་པའི་གཡས་གཡོན་གྱི་སློབ་ཕྲུག་ཚང་མ་ལོག་ལ་ཕན་གྱི་རེད་ད། འོ་དེ་བྱས་བྱས་བེད་སྤྱོད་གནང་རོགས་གནང་། ད་ག་རང་ཡིན། ད་རེས་སློབ་ཚན་འདུག་བྱས། ཡང་ང་ཚོ་གཞུག་གུའི་སློབ་ཚན་ནང་ལ་མུ་མཐུད་ནས་མཇལ་ཡོང་། བཀྲ་ཤིས་བདེ་ལེགས།